བཤད་འདོད་པ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་གཉིས་ནི་ཕ་ཡུལ་དབལ་ཤུལ་གསེར་རྟ་ནས་ཐོན་པའི་འགྲན་ཞུགས་པ་དངོས་གྲུབ་ཡིན། ང་ནི་འགྲན་ཞུགས་པ་ཤེར་མཚོ་ཡིན། ད་ཐེངས་འགྲན་བསྡུར་འདིའི་སྟེང་ངེད་གཉིས་ཀྱིས་དབལ་ཤུལ་གསེར་རྟ་གི་རྒྱན་གོས། ཆ་ལུགས། གནའ་བོའི་སྲོལ་རྒྱུན་གྱི་གོན་པ། འདི་དག་ཚང་མ་ཁྱེད་རྣམ་པ་ཐམས་ཅད་ལ་དག་ངོ་སྤྲོད་མདོར་བསྡུས་ཟིག་བྱེད། དེ་ནས་ད་ཝ་ཞྭ་དང་ཚ་རུ། རྩག་པ། ལྷམ་འདི་དག་ཐམས་ཅད་གནའ་བོའི་སྲོལ་རྒྱུན་གྱི་གོན་པ་འདི་དག་ནི། ད་དག་ངི་ཆ་ག་འབྲོག་ཕྱོགས་ཀྱི་ས་ཁུལ་ནས་དག་དེ། ད་གི་ཆ་ག་དུས་ཚིགས་བཞི་ཡོད་ནི། དབྱར་དགུན་སྟོན་དཔྱིད་ཀྱི་དུས་ཚིགས་ཟིག་ཡོད་ན། ད་དག་དེ་དགུན་གྱི་དུས་སུ་དག་རྩག་པ་འདི་དང་ནི་ཝ་ཞྭ་ལྷམ་འདི་གོན་ན། དག་ཡང་གྲང་ངར་ཡང་ཧ་ཅང་གི་ཁོག་ནས། ལུས་ལ་ཡང་འཇམ་ནས། བལྟས་ན་ཡང་ཡག་ནས། དེ་མོ་ཟིག་ནི་རེད། ད་སྔོན་ཆད་ད་བཤད་སོང་ན། རྩག་པ་འདི་དག་ཡང་ཕྱུག་པོ་ཆ་གིས་གོན་ན་ཡང་རྒྱུན་གི་གོན་རྒྱུ་ཡོད་ཀྱི་རེད། ད་ནི་མེད་པོ་ཆས་གོན་ན་ཡང་དག་དེ། ད་ཐེངས་རེ་ཐེངས་རེ་ཡག་ཡག་རེད། དེ་མ་གཏོགས་དག་གོན་རྒྱུ་ཡོད་ཀྱི་མ་རེད། ཝ་ཞྭ་འདི་བཤད་སོང་ན་ད་ལོ་ངོ་40 50་ཟིག་གི་ཡར་སྔོན་དུ། ད་ཚང་མ་དེ་ཝ་ཞྭ་འདི་གོན་དགོས་ཀྱི་རེད། ད་ཐེངས་བཤད་སོང་ན་ཝ་ཞྭ་འདི་གོན་དགོས་ཀྱི་མ་རེད། ད་ནི་གནའ་བོའི་སྲོལ་རྒྱུན་གྱི་གོན་པ་འདི་གི་ཆི་གི་ཁ་བཤད་ཙམ་ཟིག་མ་ཡིན་པའི། ལྟ་ས་གོན་མ་ཡོང་ན་རྒན་རབས་པ་འདི་དག་ཐམས་ཅད་ཀྱིས་ཡང་ཤེས་ཀྱི་རེད། རེད། ད་ནི་དེང་རབས་ཀྱི་གསར་རུ་གསར་མོ་ཆ་གིས་ཡང་ཝ་ཞྭ་ཟེར་རྒྱུ་ཟིག་ཡོད་ནི་རེད་བརྫིས་ན་ཡང་ཆི་མོ་ཟིག་ན་བསམ་ཤེས་ནི་མ་རེད། དག་དེ་རིང་ངས་ཝ་ཞྭ་འདི་གོན་ནོ་གཅིག་གི་དོན་ཚན་ན་བཤད་སོང་ན་དེ་མོ་ཟིག་རེད། དེ་ནས་ཚ་རུ་འདི་བཤད་སོང་ན་ངི་ཆ་ག་བོད་མི་རིགས་ཀྱི་ད་ལག་རྩལ་ཁོ་ན་ལས་བཟོས་ནི་ཡིན་པས། སྔོན་ཆད་ད་བཤད་སོང་ན་ཡང་མྱི་ཡང་དགོས་ནི་རེད། བཟོ་ཡང་དགོས་ནི་རེད། ད་ཕྱི་ནང་ཆ་ག་ལག་བཟོ་ཡེད་དགོས་ནི་རེད། དེ་མོ་ཡིན་དུས་ཡང་དག་བོད་མི་རིགས་ཀྱི་རང་གི་ལག་རྩལ་གྱི་ཁྱད་ཆོས་ཟིག་ནི་རེད། ལྷམ་དེ་བཤད་སོང་ན་ཡང་དག་དེ་ངི་ཆ་གི་གནའ་དག་དེ་བོད་ལྷམ་གི་ནང་ན་ཡང་དམར་མདོང་ཡང་ཟེར་རྒྱུ་ཡོད་ནི་རེད། ཕྲུག་ལྷམ་ཡང་ཟེར་རྒྱུ་ཡོད་ནི་རེད། ད་དག་རྒྱུ་ལྷམ་ཡང་ཟེར་རྒྱུ་ཡོད་ནི་རེད། རེད། ད་ནི་ད་དེ་རིང་འདི་ན་ངེད་གཉིས་ཀྱིས་ལྷམ་གོན་ཡོད་ཀྱི་འདི་རྒྱན་དྲུག་རེད། འདི་ཡིན་ན་ངི་ཆ་གི་དགུན་ལྷགས་ངར་གི་དུས་སུ་གོན་ན་ཧ་ལས་པ་གི་དྲོ་ནི་འཇམ་ནི། ད་ཐེངས་གི་དག་ངི་ཆ་གི་ལྷམ་ཟིག་ད་བསྡུར་དགོས་ན། ཁྱད་འགྱུར་གི་ཡང་ཧ་ལས་པ་གི་ཡག་ཡང་ཡག་ནི་དྲོ་ཡང་དྲོ་ནི་དེ་མོ་ཟིག་རེད། ད་དག་སྤྱིར་བཤད་སོང་ན་དག་དབལ་ཤུལ་གསེར་རྟ་གི་གླིང་གི་གོན་པ་འདི་ཆི་ཟིག་གི་ཁྱད་ཆོས་ཡོད་ནི་རེད་བརྫིས་ན། སྔོན་ཆད་རྒན་རབས་པ་རྣམ་པ་གི་ནི་ད་གི་ཆི་གི་བཟོ་ལུགས་བཟོ་སྟངས་དང་ནི་གོན་ལུགས་གོན་སྟངས། ད་སྐེ་རགས་ཟིག་བཅིངས་ལུགས། ད་དག་གི་ཆི་གི་རྒྱན་ཆ་ཟིག་འདོགས་ལུགས། གྲི་ཟིག་དྲངས་ལུགས། ཞྭ་མགོ་ཟིག་གོན་ལུགས། ད་དག་སྐེ་རགས་ཟིག་བཅིངས་སྲོལ་ཐམས་ཅད་ད་དག་དེ་གནའ་བོའི་སྲོལ་རྒྱུན་གི་གོན་པའི་སྟེང་གི་དག་དེ་འགྱུར་མེད་ནི་གི་དག་ཁྱད་ཆོས་ཕུན་སུམ་ཚོགས་པ་གི་དེ་མོ་ཟིག་རེད། དེ་ཡིན་ན་དག་ད་ཐེངས་དག་ངི་ཆ་གི་འདི་ན་དག་བྲག་འགོ་གི་འདི་མོ་བཤམས་སྟོན་ཟིག་སྤེལ་དགོས་ཀྱི། འདིའི་སྟེང་ངི་ཆ་ག་ཡོང་ན་ཡང་ད་ལོ་རྒྱུས་ཡང་ཡག་ག་ཟིག་བཤད་ཤེས་དགོས་ཀྱི་ཟིག་རེད། ད་ལོ་རྒྱུས་ཡག་ག་ཡང་བཤད་མ་ཤེས་ན་ཡང་ཁྱེད་རྣམ་པ་ཐམས་ཅད་ཀྱིས་ཡང་ཐུགས་ཁུར་གནང་མི་ཉན། ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚང་མ་བཀའ་དྲིན་ཆེ།